ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་སྐྱབས་རྗེ་གླིང་རིན་པོ་ཆེ་གི་དབང་ཡོད་ར། གནམ་གཤིས་ད་ཞོགས་སྔ་ངོ་ད་བྱིན་རླབས་ཀྱི་ཆར་པ་འདྲ་བོ་ཅིག་རྒྱག་གི་འདུག་ར། ཁ་སང་འདྲ་བོ་ཡིན་ན་ཨ་མ་དེ་འདྲའི་ཚད་པ་དེ་འདྲའི་ཚད་པ་36་རེ་བཞག་པའི་འགྲིག་རེད། ཨ་འདྲའི་ཚད་པ་ར། འགྲོ་གི་འགྲོ་གི་ལ་རྔུལ་ནག་ཐོན། འགྲོ་གི་འགྲོ་གི་ལ་རྔུལ་ནག་ཐོན་དགོས་འདུག་ར། སྨྱོན་པ་འགྲོ། ཤ་ཡོད་ཡོད་དཀའ་བོ་ཆགས་ས་ཡོད། ཤ་ནང་ལོགས་དྲེག་པ་ཚང་མ་མར་ཐོན་ཡ་ཅིག་རྔུལ་ནག་ཚང་མ། སོ་ད་ད་རིང་འདྲ་བོ་ཡིན་ན་དཔེ་བསིལ་པོ། ཨ་མ་མ་མ་དེ་རིང་དབང་ཡོད་ར། ང་ནི་མིག་ནང་ལ་ད་དབང་ནང་ལ་ཕྱུ་པ་གོན། ཨ་མ། ཚད་པ་ཚ་ནི་ཤི་འགྲོ་ཤི་འགྲོ་བྱེད་བསྡད་ཀྱི་འགྲོ་མཐོང་སོང་ད་ལོ། ད་དེ་རིང་གནམ་གཤིས་ཧང་སང་ཡ་ཡག་པོ་འདུག་ཁྱེད་རང་ཚོ་ལ་ཅིག་སྟོན་དགོས། ད་ལྟ་ཆར་པ་རྒྱག་བསྡད་ཤག་དེ་རྗེས་ཉི་མ་ཤར་གྱི་རེད། ཉི་མ་ཉིན་གང་ཆར་པ་མི་འདུག་ཨ། ཞོགས་ཀས་དེ་བསིལ་པོ་བཟོས་ཅིག་མི་མང་ཚང་མ་ལ། ཨེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ངས་ཁྱེད་རང་ཚོ་རྒྱབ་སྟོན། ད་ལ་ཡིན་བསིལ་ཐག་ཆོད་འདུག་བསིལ་ཐག་ཆོད། དེ་ད་དེ་བ་ལ་མག་ཤེས་ཚུལ་དེར་དེ་རེད་གཟའ་ལྷག་པ་ར། ཨ་ནི་ཚང་མ་ལོ་ལ་ལྷག་དཀར་བཟང་། དེ་གནམ་གཤིས་ཡག་དྲགས། ད་ཆར་པ་སིབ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 ་རྒྱག་བསྡད་ཤག་ད་ནང་ཐོན་གྱི་རོ། ཕར་ཆར་པ་ཆེ་རུ་རེད། ཡ་ད་དེ་གནམ་ཁྲ་ཐིང་ངེ་གཙང་མ་ཆགས་སོང་ད། གཙང་མ་ཆགས་སོང་ད། ཆར་པ་ཡི་ག་ས་ད་འགྲོ་རེད་ལ་ཡིན་ཆེ། ཡ་ད་ང་རེ་ཌི་བྱེད། ཡ་གནམ་གྱི་ཁོང་མི་དེ་འདུག་ལོ་ཡང་། རོགས་པ་སླེབས་ད་རོགས་པ། འདི་གནམ་གྱི་སླེབས་ཚར་ས། ད་ར་ཁྱིམ་སླེབས་ཏེ། གུར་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 ཁྱིམ་འགྲོ་དེ་རེད། གུར་དེ་ཁྱེད་སྤོ་དུ་རེ་འགྲོ་དེ་རེད། ཨ་སུ་སླེབས་ར། ཨ་སུ་དང་ཨ་སུ་ཧས་བེན་སླེབས་ར་ཡ། ཨ་ནི་འོ་ཅི་ནི་ང་ཚོ་གུར་ཕུབ་བསྡད་ཕྱིན་ཁོ་ཚོ་ངལ་གསོ་རྒྱག་ཡ་གོ་ར། ཨ་ནི་དབང་ཡོད་མཉམ་དུ་བྱས། ཊའི་མིང་དཔེ་ཡག་པོ། ལགས་ད་སོ་སོ་སོ་དེ་བསོད་ནམས་འདྲ་ཡ་མ་ལ་ཡ། ལྷུང་མ་ཨ་རི་འདིར་སླེབས་པ་དང་ལམ་སང་དབང་། སང་ཉིན་དབང་ཡིན་རྒྱུ། སོ་སོ་སོ་དེ་ཆེན་པོ་ར། རྒན་གོག་ཧ་ལ་འོ་ད་སོ་དེ་བསོད་ནམས་ཡག་པོ་བསགས་བཞག་ཡོད་ར། ཁ་ཚ་ཉི་མ་ཡག་པོ་མོ་རྒྱ་གར་འགྲོ་བ་དང་སང་ཉིན་དེ་ལ་ཡང་ཞིག་ལ་དབང་དང་འདྲ་འདྲ་མ་འདྲ་འདུག་ཟེར་ར། སོ་སོ་སོ་ལག་འདྲ་མི་འདུག་ཡ། ད་ང་ཚོ་སི་ཊེ་ཤན་སླེབས་ཚར་སོང་། འདི་ནི་ང་ཚོ་གུར་དེ་ཕུབ། ཨ་ནི་ང་སོ་གི་ར་འདུག་ཡོད། སོ་གི་ཨེ་པོ་ནི་ང་སོ་སྨན་ཁང་འགྲོ་གི་ཡོད། དེ་ཡ་གནམ་གྱི། ག་ལེ། ཅི་ལེ། ག་ལེ་ག་ཟེ། ག་ལེ་ག་མ་སོ་དཔེ་སྐྱིད་པོ། འོ་དེ་གོ་རེད། དབང་ལ་ངས་དེ་ལ་དཀའ་ལས་ག་ཚོད་རྒྱག་ན་ར་དཀའ་ལས་ཚོར་བ་ལིང་མ། བྱིན་རླབས་ཀྱི་རེད་བྱིན་རླབས། ཡ་ཡ་ཨིན་ཅི་ཅིག་ཁྱི་ད། མེད་ང་དཀའ་ལས་ཁག་ང་བྱིན་རླབས་ཞེ་དྲག་ཟ་ཡི་མེད་ཨང་འོ་དེ། དཀའ་ལས་ཁག་ཁྱེད་རང་རང་ཟ་རོགས་བྱེད། མི་ཡོད་མང་པོ་སླེབས་བཞག་ཡོད། ཡོད་མང་པོ་སླེབས་ཏེ་ནང་ལོགས་ཚང་མ་ཁེངས་ཚར་བཞག་ད་ཕྱི་ལོགས་ལ་བཟོ་གི་འདུག་མི་ཡོད་མང་པོ་ཡོང་དེ་ཤ་ད་ད། སླེབས་ཀྱི་འདུག་དོན་དག་མང་པོ་སླེབས་ཀྱི་འདུག་ད་དེ་གང་གང་ཚ་གང་ཡ་རེད། ཡ་ད་ཅིག་ལྟ་དགོས་ཨ། སོ་སྨན་ཁང་ལ་སླེབས་ཡིན་པ། ད་དེ་སོ་དེ་བཟོས་ར། འདི་ཕྱིར་ང་ཌའི་རེག་ལི་ཕར་འགྲོ། ཁ་ཅིག་སོ་སྨན་ཁང་གི་ཌོག་ཊར་ཡོད་ར། ངས་ཅིག་ཉི་མ་སང་ཉིན་དེ་འདྲ་ར་ཉི་མ་15་རིང་ང་གུང་སེང་འགྲོ་ཡ་ཤག་ཨ་ནི་ང་སོ་བཟོ་ཡ་རག་མི་འདུག So that's why དང་པོ་ང་ཚོ་ར་འདུག་བརྗེ་པོ་རྒྱག་ཡ་ཕྱིར་ད་བརྗེ་པོ་རྒྱག་ཡ་མི་འདུག་ཌོག་ཊར་འགྲོ་བཞག་ཡ་འདུག་སོ་ཧ་གོ་ཨ། ག་ལེ་ཅིག་བལྟས་ན་ཨ་ནི་བཅོས་ཐབས་བྱེད་ཐུབ་མ་ར། ག་ལེ་ཁག་པོ་ཅིག་ར། དུས་ཚོད་ཡག་པོ་ལམ་སང་ལམ་སང་རག་མ་རེད་ལས་ལོ་ར། So that's why ད་ང་ལས་ད་ཆུ་ཚོད་ཕྱེད་ཀ་ལེ་ཊི་རེད་འདུག་ར། ཨ་ནི་ཌོག་ཊར་ཡག་པོ་འདུག་ང་ལ་ཆུ་ཚོད་ཕྱེད་ཀ་ལེ་ཊི་ནི་མ་གི་རི་སེབ་ཤན་གྱི་བཏང་མ་ཟེར་ར། ངས་ཌོག་ཊར་ལ་ཌའི་རེག་ཕོན་བཏང་པ། ཌོག་ཊར་གྱིས་མ་ལེན་མོ་ག་ཅིག་ར་འདུག་ཡོད་རེད། ངས་ཀྱི་སྐད་བཏང་ཡིན་ལ་ཟེར་ར། ཨ་ནི་ང་ལ་ཡར་ལེན་ཟེར་ར། ད་ང་ཡར་སྒུག་དེ་ད་ཆུ་ཚོད་ཕྱེད་ཀ་ཟིན་ཚར་ཟེར་ར། ཆུ་ཚོད་10་པ་ག་ཅིག་ར་འདུག་ཡོད་རེད་ད་ར། ཆུ་ཚོད་སྐར་མ་40་རེད་ཤི་ད་ད་ར། ད་དེ་ཡོད་མོ་གི་ངས་ཀྱི་རྗེས་ལ་ཀ་སི་ཊ་མར་ད་ཀ་སི་ཊ་མར་ལ་ནད་པ་པེ་ཤེན་ཊ་ལ་འོ་ར་ངས་སླེབས་དོ། ད་ཁོ་རེ་ཌི་བྱེད་འདི་ཅན་ང་ལ་བྱེད་འོ་ལ་ཟེར་ར། ད་ང་སྒུག་དེ་ཌོག་ཊར་ཧང་སང་ཡག་པོ་ད་ཡོད། ད་ག་ཚོད་འགོར་གྱི་ཡོད་མ་སང་འདི་ཅན་ལམ་སང་ནང་ལ་འགྲོ། ཕྱུ་པ་གྱོན། འདི་ཅན་ལ་གླིང་རིན་པོ་ཆེ་དབང་ལ་འགྲོ་གི་རེད་ལེ། སྐྱབས་སུ་མཆི། སྡིག་ཅན་འདི་ཚོ་འགྲོ་ཡ་རེད་འོང་ད། ཡ། ཨ་ནི་ཞོགས་ཀས་ཕར་འགྲོ་གུར་ཕུབ་ཕ་གི་ལ་བཞག་ཨ་ནི་ཅ་ལག་འདི་ཚོ་ཨ་སུ་ཁོང་ཚོ་ལེན་ལ་བསྡད་ཆོག་ཆོག་ར། ང་ཚོ་ཇོ་ཀོ་ཇོ་ཀོ་ལོག་སླེབས་པ་རྣམ་རྒྱལ་ང་གཉིས། དངོས་གནས་ཡི་ཁོ་འདི་ཨ་མ་ཡིན་འདི་ཚོ་དུག་ལོག་ཚང་མ་རློན་པ་རག་ཡོད། དངོས་གནས་ཁོ་ཐོན་དངོས་གནས་ཁོ་ཐོན་ག་ཡིན་དེ་མི་འདུག་ཤ་ཀའོ་ཀོ་ཆ་ས། མིག་ང་ཅི་ཚོད་ཟེར། རྣམ་པ་སོས་དེ་ར་མེད་མིག་ནང་ལ་ཕའུན་ཌེ་ཤན་བཟོས་ཡིན་ཟེར། ད། ལས་ཚ་སྟེ། ཇོ་ཀོ་ཇོ་སོ་མེད་ང་འགྲོ་སོ་བཟོས། ང་རང་ཌོག་ཊར་ཡེ་ཡག་པོ་དང་། ད་དེ། པོ་དུ་རི་སླེབས་ཚར་སོང་། ད་མགྱོགས་མགྱོགས་ལེན་པ་ཁུར་ད་ཕ་གི་བཙུགས་ཤག་ར། ད་ཕ་གི་སླེབས་ར། ཁ་ལག་ས་ཞོགས་ཀས་ནི་ར་ཁ་ལག་ཆུ་མ་ཤི་ར་ཁེ་གང་ཅི་ར་མ་ས། ཁོག་པ་འོར་ཟུག་གི་ཐག་གི། གྲོགས་གཏོང་ནི། ཞོགས་ཀས་ར། ང་སླེབས་དུས་འོ་དུ་མི་ཞེ་དྲག་མི་འདུག་ད། ཨ་ནི་ང་ཚོ། ཁོ་ཚོ་ཕ་གི་ལ་མི་ཞེ་དྲག་མི་འདུག་བསམ་ནས་གདན་འདྲ་བོ་བཏིང་མི་འདུག་རྗེས་ལ་ཁོ་ཚོ་དྲག་ཤོས་རུ་ཁྱི་ལེན་ས། གདན་འདི་ཚོ་བཏིང་རོགས་བྱིན་པ་ངས། བཏིང་ཚང་མ་བྱིན་མི་ཞེ་དྲག་མི་འདུག་ཨོ་སི་འདྲ་བོ་ཅིག་འདུག་མ་ལོག་ག་ལ་མོ་ལ་ཅིག་ལས་སོ་མི། ད་ད་ལྟ་བི་ཌི་ཡོ་ཁོ་ཚོ་ང་ལ་བསྐུར་ས་ཡ། མི་ཧང་སང་ཡ་མང་པོ་སླེབས་ཤག་ད་དེ། ང་རང་ཚོ་སླེབས་མཁན་མི་དེ་ཚོ་བསོད་བདེ་ཆེན་པོ་རེད་བསམ་གི་འདུག་ར། སོ་སོ་གོ་སྐབས་ཨེ་འདྲ་ཡག་པོ་རག་འདུག་ར། ད་སླེབས་མ་ཐུབ་བེད་སྤྱོད་བཏང་མ་ཐུབ་ན། སོ་སོ་གྱོང་ར་ཁ་འགྲམ་ལ། སོ་སོ་གནོད་པ་བཏུལ་མཁན་ཚང་མ་ཁ་འགྲམ་ལ་སླེབས་འདུག་ད་མ་འགྲོ་ན་བྱས་ཡོད་མ་ར། ཨ་ཡོ། གནམ་གཤིས་ད་ཨོ་སི་རོ་ཞིག་བསྟན་གྱི་འདུག་ད་ལྟ་ར་དཔེ་ཚ་བོ་དཔེ་མི་འདུག་དཔེ་གྲང་མོ་དཔེ་མི་འདུག་ཨོ་ཁེ་རེད་ཤག་བར་ན་ཕྱུ་པ་དང་། གོས་ཆེན་ཕྱུ་པ་གོན་ར། དངོས་གནས་བར་ཐོན་གྱི་འདུག་ད། བཊ། ཨ་ཡ་དགོས་ན་ཨ་ཚ་སྒོམ་ར། ཨ་མི་དགོས་ན་ཟུག་སྒོམ་ཡ། ཚེ་ར་ག་ཆོད་ད། དེ་དེ་ད་དུང་མ་དེ་ཚ་ས་གར་ཆོད་འདི་ལ་ད། ད་གུར་པི་ར་ད་ད་བི་ཌི་ཡོ་ན་དེ་གི་ལན་ད་ད་ཅུ་རི་གེ་དེ་ད་དེ་ནི་ཚ་ད། ད་ནང་ལོགས་སླེབས་ཚེ། ཇེ་ངེས་རྒྱག་ཚེ་དོ་རྒྱག་ཡ་ཡུ་དོ་ཡ་ཡུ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 ། ད་ནང་ལོགས་འགྲོ། ད་ཉེ་འགྲམ་ལ་སླེབས་ཚར་སོང་། ད་དེ་རུ་མོ་དང་ཨ་ཁུ་གཉིས་ཆ། ད་དེ་རྗེས་ས་སླེབས་ཚར་སོང་། ཕར་སླེབས་སོང་། ད་རུ་མོ་དང་ཨ་ཅེ་ཚང་མ་ཨ་མ། ཡ། ད་མཇལ་བ་རག་ཚར་སོང་། ད་མཇལ་ཚར་རེད། ད་ལོག་འགྲོ་ད། རུ་མོ་དང་ཨ་ཁུ་ག་ཅི་ཚ་ཚ་ས། ད་འདི་ནི་ནེག་སི་ད་ང་ཚོ་ཁ་ལག་ཟ་རན་པ། སྐོར་ར་རྒྱབ། དེ་དེ་དེ་མཆོད་རྟེན་ཆེ། ད་ང་ཚོ་ཚང་མ་ཁ་ལག་མཉམ་དུ་ཟ། ཁ་ལག་ཞིམ་མདོག་གོ་ཁྱི་ཞིག་གི། ཨ་མ་ཡག་པོ་རེད། ཨ་ཅེ་ཅ་དར་ག་ལ་བུར་དང་སྐར་མ་གཅིག་སྒུག་མ་ཤི། ད་དེ་ཤ་བག་ལེབ་ཞིམ་མདོག་གོ་ཞུ་བཟོས་ཤག་སྒྲོལ་མ་ཨིན་པེ་རིས་ལ་ཡོད་ཅོ། ཤ་བག་ལེབ་བཙོང་ཡ་ཡིན་ལ་དངོས་གནས་བཙོང་ཡ་ཡིན་ལ་ད། ཁྱོད་ཚོ་འབྲེལ་བ་བྱས་ན་ང་ལ་འབྲེལ་བ་བྱེད་ཤིག་ལོ། ཨ་ནི་ངས་ཁྱོད་རང་ཚོ་ཀོན་ཊེག་ནམ་བར་སྤྲད་གོ། མི་ལ་སྒོར་མོ་1་ར། ཨོན་ལི་སྒོར་མོ་1་ར་ག་ཚོད་རེད། ཨོན་ལི་ཤི་ན་སྒོར་མོ་1་དང་ཨ་ནི་8་ར་དེ་སྒོར་མོ་1་ཡིན། ང་ཚོ་སྒོར་མོ་1་ལ་བཙོང་ཡ་ཡིན་ལ་ཟེར་ར། བཊ་ད་ལྟ་ང་ཚོ་ཡང་རྐང་དེ་ནང་མི་ཆེད་དུ་ཀི་ལ་ནེམ་རེད་ད་ལོ། ཁོ་རྩིས་སེ་འདྲེ་ད་ག་ལ་འོར་ད། པོ་ལི་ཧོ་ག་ཡ་སྐོ། འདི་སྐམ་ཚ་ཅིག་འདུག་ཨ་ད་ལྟ་ཕུ་ག་ཅིག་ཊའིཊ་ཨུ་ཚུགས་རྒྱག་ནི་ཁི་ནས་ར་འོ་དེར་ད། ཨ་ད་ཝའི་དེ། ཨིན་སི་ཊ་གྷ་རམ་གི་ཨའི་ཌི་ལ་ཡ་དྲན་པ་ཅིག་ཨིན་སི་ཊ་གྷ་རམ་གི་ཨའི་ཌི་མིང་ལ་ཤ་བག་ལེབ། ཤ་བག་ལེབ། ཤ་བག་ལེབ། གསུམ་ལ་སྒོར་མོ་1་ལ་སོ། ཝའོ། ད་ཁེ་བོར་དུ་ངོ་ནས། ས་ཆ་བརྗེ་པོ་རྒྱག་ཡིན་པ། ད་རུ་མོ་དང་ཨ་ཁུ་ཁྱེའུ་ཕྱིན་བསྡད་ཤི་དེ། ད་པེ་རིས་ཀྱི་སྤང་ཡོད་ན་མེད་ན་པོག་དང་དུ་རི་སྤང་ལ་ངས་དེ་ལ་དེར་ད་ཡིན། ཁོ་རང་གཉིས་ཁྱེའུ་ཕྱིན་ཏེ་ཁ་མ་རྒྱབ། དེ་དེ་ཤི་ར། སྒོར་གཞས་འཁྲབ། དེ་བུ་མོ་སྙིང་རྗེ་མོ་ཡིན་འདྲ་འཁྲབ་དེ་ཤི། Oh my God. Okay. ངའི་ཕེ་ཝ་རིཊ་དེ་དེ་འཁྲབ་དེ་ཤང་ལེན་ཆེ། དེ་གོ་ར་ཅིག་རྒྱ། ཨ་ནི་ཡིད་མ་ཆེས་ར། གང་ཞིག་ནམ་ཞག་རྒྱུན་དུ་དེ་ཨུ་ཕྱུ་པ་གོན་ལེ་ཞི་བ། ཝའོ་ཨོ་ཁེ། ཡིད་ཆེས་མ་སོང་གོ་ནི་ཅིག་སི་མའིལ་དེ་ཨོ་ཉོ་པ་རེད་ལེ། ཨོ་ཁེ། ཡིད་ཆེས་མ་སོང་གེ། ག་རེ་ད་གའུ་རས་ལ་གོ་རེ་ག་ལ་འོར་ད་ཕྱུ་པ་འགྲོ་གོན་ག་རེ་ཡིན་ལོ། པགས་དེ་གྱོན་ད། ཡིན་ད། བོ་ཡོ་སེ་ལ་གཅིག་ཀ་ལ་སེ་ལ་གཅིག་ཨ་ནི། ག་འདྲ་ཡིན་ད་གོ་ཁྲེལ་འདུག་ཆུ་གཉིས་ལ་ཞུ་ཁྲེལ་འདུག་གེ། ད་ལྟ་བར་དུ་མཐོང་མ་སོང་ད། ཨ་ཏེ། ཡིན་ད། སྐོར་རྒྱབ། ཡ། ད་ཕའི་ནལ་ལི་ང་ཚོ་གི་ད་རང་གི་པོག་ད་རྡོ་རི་ལ་སླེབས་ནས་ཕེ་མི་ལི་གང་ཚ་སྐྱིད་པོ་ཡོད་བྱུང་ཟེར་ར། ད་སི་པེ་ཤ་ལི་ང་རང་གི་ཡོད་ན་མེད་ན་ཨེག་ལོ་ཏ་ཇི་ཇ་ཇི་ལ་སྐད་ཆ་དྲིས་ཡིན་པ། ཨོ་ཁེ། ག་ལ་ཡིན་པས་ཅོ་ཅོ། ག་འདྲ་བྱུང་སོང་དེ་རིང་གི་ཉིན་མོ་འདི། ལ་ད། ད་ལ་ད། སྙིང་རྗེ་མག་པ་ར་དེ་ཅ་ལག་ཤི་མེད་རིན་པོ་བསྐུར། ཅ་ལག་ལག་པ་གཉིས་ཆར་ཅ་ལག་གི་ར། ད་དེ། ཅོ་ཅོ་གཅིག་ལ་ཡིན་པས། གཅིག་ལ་ཡིན་ན་ལབ་ག་ལ་ཡིན། མཐོང་ར་ད་དེ་ན་ཨི་ཇི་གེ་དེ་མཐོང་ར་ད། དེ་རིང་ཨ་ཁུ་པད་མ་ལ་སྐད་ཆ་དྲིས་ད། ཨ་ཁུ། དེ་རིང་ཨེལ་ཝི་གི་ཊི་ཤར་དེ་གྱོན་ར། ག་འདྲ་འདྲ་བོ་ཅིག་བྱུང་སོང་དེ་རིང་ཉིན་མོ་དེ། དེ་རིང་ཉིན་མོ་དཔེ་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ། པེ་རི་སི་ལ་ག་རེ་འདྲ་བོ་རེད་ཤག་ད་ཨ་རི་དང་པེ་རི་སི་ལ་ག་རེ་ཁྱད་པར་འདུག་དཔེ་སྐྱིད་པོ་འདུག་ཁྱིམ་རྒྱག་ཚང་མ་ཐུག་པ་ལོ་ཐུག་ཀའི་སྒྲོལ་མ་ཐུག་ཚང་མ་ཐུག་དཔེ་སྐྱིད་པོ་འདུག་ཨ་ནི་ཞག་ཙམ་གྱི་ཉི་མ་ཉིན་གང་ཆགས། ཉི་མ་ཉིན་གང་གི་ཆ་སོན་སྤྲད་པ་འོ་དེ་ལ་འོར། ད་དེ་ནི་ངས་རུ་མོ་ཛ་ལ་ཁྱི་འགྲོ་བ། ཏིང་ཏོང་། ཡེས་གམ་ད་ངའི་རུ་མོ། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་སྤུན་ཀྱག་ཚང་མ་ལ་མགོ་ནས་མཇུག་བར་དུ་བཀྲ་ཤིས་བདེ་ལེགས་ཡོད། ཆེ་ནས་ཆུང་བ་བར་དུ་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ང་ཚོ་སྐྱིད་པོ་ཞེ་པོ་བྱུང་། པཱ་ལགས་ཀྱི་གུར་ཡ་ཡུ་སྙིང་རྗེ་བོ་གུར་བཞག་གུར་ཕུབ་ནས་བཞག་འདུག་ཨ་ནི་ཐབ་ཚང་ཚང་མ་གུར་བཞག་ད་ཇ་བོད་ཇ་མངར་མོ་ད་ཁོ་རང་ཁ་ལག་སྣ་ཁ་སྐྱབས་སྐྱེ། ཁ་ལག་ད་ངའི་ཁྱིམ་མི་ལས། ད་ཁ་ལག་གོང་དུ་གཞན་དག་ཁུར་དུ་གཅིག་པ་གཅིག་རྐྱང་རོ། ཡ་ཡུ་སྐྱིད་པོ་བྱུང་ཡོད། ད་རུ་མོ། ག་ལེ་ག་ལེ་ལོག་འགྲོ་ཡོད། ཚང་མ་ལ་ཏ་ཏ། རུ་མོ། བའི་བའི། ཨ་རི་དང་ཧྥ་རན་སི་ལ་ག་རེ་ཁྱད་པར་འདུག་ད་ཧྥ་རན་སི་གི་མི་དེ་ཚོ་དཔེ་ཡག་པོ་འདུག་ལྷོད་ལྷོད་རེད་ཤག་མི་དེ་དཔེ་ཕ་གཞི་ལྷོད་པོ། དེ་དེ་སྟངས་དང་ཅིག་བྱེད་སྟངས་དེ་ར་ཡག་པོ་ཞིག་མཐོང་སོང་ང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། ཁང་པ་གུར་པོ། དཔེ་བཀྲ་ཤིས་ལྷོད་དེ་དཔེ་ལྷོད་དེ་ར་ས་རུ་མོ། དེ་སུ་དེ་ར་སོ། སྐྱིད་པོ་བྱུང་ས་རུ་མོ། སྐྱིད་པོ་དཔེ་བྱུང་སོང་། ང་ཚོ་དཔེ་མི་ནི་སོ་ཊ་དཔེ་ཡག་པོ་ཡོད། སྐྱིད་པོ་ཡོད། ཡག་པོ་ཡོད། ཁྱེད་ཚོ་ཕ་གི་ག་དུས་ལ་ང་ལྟ་གི་ཡོད་ད་རུ་མོ། ཁྱེད་ཚོ་བི་ཌིའོ་འདྲ་མི་འདྲ་བཟོས་ད། འཁྱམ་རྒྱུ་མི་དེ་ཚོ་དཔེ་འཆམ་པོ་མཐུན་པོ་བཀྲ་ཤིས་པོ་དོན་གྲུབ་པོ་ཡོད་རེད། དེ་ལ་དེ་ལ་ཡག་འདུག་ཁ་བོ་དཔེ་ཆུ། ད་མི་ནི་སོ་ཊ་དང་དེ་འགྲོ་གཅིག་པ་འགྲོ་རེད་ཤག་ལ་ས། གཅིག་པ་འགྲོ་རེད་ཤག་ཨ་ནི་མི་ཚང་མ། བོད་མི་སྤུན་ཟླ་ཚང་མ་ལ་སངས་རྒྱས་རྒྱལ་བ་བསྟན་འཛིན་རྒྱ་མཚོ་གཙོ་བྱས་པ་ཅིག་བླ་མ་བླ་ཆེན་ཚང་མ་མགོ་ནས་མཇུག་བར་དུ་བཀྲ་ཤིས་བདེ་ལེགས། ཚེ་རིང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ཨ་ནི་རུ་མོ། ང་སྐམ་པོ་ཆགས་ཏེ་རྒྱགས་པ་ཆགས་ཏེ། ད་ཁྱོད་ད་མི་ང་ཚོ་རང་བོད་ལ་ཡོད་རེད། འཛོམས་པ་ལགས། དཔེ་སངས་རྒྱས་རྩ་ཆེན་པོ་ཞིག་རེད། ཁྱོད་འཛོམས་པ་ལྷ་མོ་རེད་ཤག་ད་ནི་སྐྱིད་པོ་དཔེ་བྱུང་། ཁྱོད་རང་མཐོང་ནི་དཔེ་བག་དྲོ། ཁ་བཟང་པོ། སེམས་པ་ཡག་པོ་འདུག་རུ་མོ་དཔེ་དགའ་སོང་། Thank you so much ལབ་ཡས་ཡིན། ང་ཚོ་སྐྱིད་པོ་བྱུང་ས་རུ་མོ། དེ་རིང་ཉི་མ་ཉིན་གང་དཔེ་བྱུང་། ཡ་ཡི་པ་པི་ཆེན་པོ་ཅིག་རྔན་པ་ཡིན། དཔེ་སྐྱིད་པོ་བྱུང་། ད་ང་ཚོ་ གཞུག་ལ་ང་ཚོ་ཉི་མ་ཅིག་འཛོམས་ཡས་ཡིན། སྐྱིད་པོ་བྱས་ནས། ད་ད་ལྟ་རུ་མོ་ཅིག་ཟླ་བ་གཅིག་བསྡད་རེད། ལྷོད་ལྷོད་བྱས་ནས་ཐུག་གི་རེད་ང་ཚོ་ར། ཨོ་ཁེ། ཡ་ཡ། ཐུགས་རྗེ་གནང་། ཨ་ནི་ང་ཚོ་གི་ཡོད་ན་མེད་ན་བསྟན་རྣམ་ལ་ལྟ་ད་ག་འདྲ་ཡག་པོ། སྤུ་གུ་ག་འདྲ་ཁ་སྙན་པོ་ལྟ་ད་ཕ་མ་ལ། ད་ཨ་མ་གུར་ཚང་མ་ཁོ་ཁྱེར་ད་རོགས་པ་བྱེད་མཁན་ལྟ་ད་ཕ་མ་ལ་རོགས་པ་བྱེད་མཁན། ཨ་ཕ་བྷ་ཧུ་བ་ལི་རེད་ད། དེ་ལག་པ་གཉིས་ཆར་འཁྱེར་གི་ས། ད་ང་ཚོ་ག་རེ་ད་ང་ཚོ་ལོག་འགྲོ་ཡ་རེད་ད། བསྟན་རྣམ། ག་འདྲ་བྱུང་། སྐྱིད་བྱུང་ཟེར། ཨ་ལེ་ཅི་གར་གཏོར། ཨ་ཕ་ཅི་གར་གཏོར་ཤི་པ་གི། ཡ། འདི་བེད་དུ་ཤི།